ད་དེ་རིང་རྒྱལ་སྤྱིའི་གི་ནི་ད་ཆུ་གི་ཉིན་མོ་དེ་ཆགས་བསྡད་ཡོད་རེད། འདི་འདྲ་བོ་ཞིག་ན་ད་འཛམ་གླིང་གི་ནང་ལ་ནི་ཁྱོན་ཡོངས་ཀྱི་ད་མི་མང་ཚང་མ་མཉམ་རུབ་ཀྱི་ཐོག་ནས་ད་ཆུ་དེ་ག་གམ་ཞིག་གལ་ཆེན་པོ་ཡིན་པས། ད་ཆུ་ལ་ནི་གནོད་སྐྱོན་མ་ཡོང་བའི་གི་དེ་འདྲའི་གི་ཐོག་ནས་ད་ལས་གཞི་ཅིག་ཆགས་ཀྱི་ཡོད་རེད། ད་འདིའི་ནང་ལ་དེ་རིང་འདྲ་བོ་ཞིག་ཆ་བཞག་པ་ན་ང་ཚོ་གི་ད་འདི་ཅིག་གྲོས་བསྡུར་དེ་ནི་བོད་སྲིད་བྱུས་ཉམས་ཞིབ་ཁང་གི་ནི་གོ་སྒྲིག་གི་བྱས་ནི་འདི་ཡང་དམིགས་བསལ་བོད་ནང་འདྲ་བོ་ཞིག་ཆ་བཞག་པ་ཡིན་ན་ཨ་ནི་ད་ད་ལྟ་ང་ཚོ་བོད་ནང་ལ་ནི་ཆུ་རགས་དང་འདི་འདྲའི་བརྒྱབ་པའི་རྐྱེན་གྱིས་སྡེ་དགེ་གི་གནས་ཚུལ་དེ་བྱུང་ཡོད་རེད། འདི་སྐབས་ལ་ཆགས་ཀྱི་ཡོད་དུས་སྐབས་ལ་འདི་དམིགས་བསལ་གྱི་དཔེ་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་ཕྱོགས་གཅིག་ནས་རྒྱལ་སྤྱིའི་གི་ཐོག་ནས་ད་ཅིག་ཁོང་ཚོ་ཁོར་ཡུག་སྲུང་སྐྱོབ་དང་འདི་འདྲའི་གི་ཐོག་ནས་བཤད་ཀྱི་ཡོད་རེད་དེ། དངོས་ཡོད་ཀྱི་གནས་ཚུལ་གྱི་ནང་ལ་སྡེ་དགེ་ནང་ག་རེ་བྱུང་བ་དེ་ང་ཚོ་ཚང་མ་མངོན་གསལ་དོད་པོ་རེད། བྱས་ཙང་ད་འདི་རྒྱལ་སྤྱིའི་གི་ཐོག་ནས་ཅིག་ང་ཚོ་གི་ཅིག་གསལ་བཤད་བྱེད་ཡ་དང་འདི་གནས་ཚུལ་དེ་ཁ་གསལ་བོ་བཟོ་ཡ་དང་འདི་དང་མཉམ་དུ་ཨ་ནི་ད་རྒྱལ་སྤྱིའི་གི་ཐོག་ནས་ད་བོད་ནང་གི་གནས་ཚུལ་དེ་སྒང་ལ་གསལ་བོ་ཅིག་ག་ལ་གོ་ད་འདི་ཅིག་གཏམ་གླེང་བྱེད་མཁན་དེ་དེ་འདྲའི་དཔེ་ཉུང་ཉུང་རེད། དེ་འདྲའི་གི་ཆགས་དུས་སྐབས་ལ་ང་ཚོས་གི་ད་རྒྱ་ནག་གི་སྤྱི་བཏང་གི་ཐོག་ནས་ད་ཁོར་ཡུག་གི་གཙང་མ་ཁོར་ཡུག་ཁོང་ཚོ་གི་ཐོག་ནས་ལས་གཞི་འདི་དང་མཉམ་དུ་ད་སྡེ་དགེ་གི་ནང་ལ་གནས་ཚུལ་ག་རེ་བྱུང་བ་དེ་བར་ལ་འབྲེལ་བ་ག་འདྲ་ཡོད་མེད་ད་དེ་འདྲའི་གི་ཐོག་ནས་ང་ཚོ་གི་གྲོས་བསྡུར་བྱས་པ་ཡིན་ལ། རྒྱ་ནག་གཞུང་གིས་ད་ལས་གཞི་ད་ལྟ་ལྟ་བུ་ཡིན་ན་འདི་འགྲོ་དང་འགྲོ་བཞིན་པ་ཅིག་རེད་བ། ད་ལྟ་འཛུགས་སྐྲུན་བྱེད་དང་བྱེད་བཞིན་པ་རེད། ཁོ་རང་ཚོ་གིས་ད་ལས་གཞི་ཅིག་འགོ་མ་བཙུགས་གོང་ནས་ཨ་ནི་ཁོ་རང་Environmental Impact Assessment ལྟ་དགོས་རེད། Social Impact Assessment ལྟ་དགོས་རེད། དེ་ཚོ་ཚང་མ་ལས་གཞི་དེ་ཚོ་འགྲོ་བྱེད་དུས་སྐབས་སུ་ལ་ཁོང་ཚོ་གིས་འགྲོ་སོང་ཤུགས་ཆེན་པོ་ཞིག་བཏང་། དེ་ཚོ་ཨ་ནི་མི་འབོར་གནས་སྤོས་བྱས་ད་དེ་ཚོ་གི་ལས་གཞི་མང་པོ་ཞིག་བྱེད་དུས་སྐབས་སུ་ལ་ང་ཚོ་ད་ལྟ་ལྟ་བུ་ཡིན་ན་དེ་སྐམ་ཐོག་གི་ས་ཁུལ་འགྲོ་བྱས་ན་ཨ་ནི་ཆུ་རགས་དེ་ལྟ་བུ་ཡིན་ན་ང་ཚོ་གནས་སྤོས་བྱས་ད་དེ་ཚོ་ད་ཆུ་རགས་བརྒྱབ་པའི་དེ་ཚོ་ད་འགྲོ་ཡ་ད་ང་ཚོ་གཏན་འཁེལ་རུ་ཆགས་བསྡད་ཡོད་རེད་བ། ཨ་ནི་ཡིན་ན་ཡང་ད་ལྟ་ད་ཡོང་བའི་ད་ལྟ་ཆུ་རགས་ད་མང་པོ་ཅིག་ད་ལྟ་རྒྱ་ནག་གི་འཆར་གཞི་ནང་ལ་འཁོད་བསྡད་ཡོད་རེད། ཆུ་རགས་ད་ལྟ་ད་10་11་ཅིག་ད་ལྟ་འཆར་གཞི་ནང་ཡོད་རེད། དེ་འདྲའི་འཆར་གཞི་ནང་ཡོད་དུས་སྐབས་སུ་ལ་ད་ལྟ་ང་ཚོ་གི་ད་ཅིག་ཁ་ལོ་ལས་འགུལ་འདི་ཚོ་མང་སྤེལ་ཐུབ་ན་ཨ་ནི་ཆུ་རགས་གཞན་པ་འདི་ཚོ་ད་ཅིག་བཀག་རྒྱ་བྱེད་ཀྱི་ད་ཅིག་རེ་བ་འདྲ་ཞིག་འདུག་བསམ་གྱི་འདུག་ཨ་ནི་ད་ལྟ་ད་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་བོད་ས་ཁུལ་ནང་ལ་བྱུང་གི་ཡོད་རེད། འདི་གི་ད་དཀའ་ངལ་འདི་ང་ཚོ་བོད་པ་མི་རིགས་ལ་འཕྲད་ཡོད་རེད། ཨ་ནི་འདི་མ་ཟད་ད་ལྟ་ད་ང་ཚོ་རྒྱ་ནག་གཞུང་གི་ད་འཆར་གཞི་ནང་ལ་ཅིག་གཟིགས་པ་འདྲ་བྱས་ན་ལོ་ལྔའི་འཆར་གཞི་ནང་ཐེངས་14་ནང་ལ་གཟིགས་པ་འདྲ་བྱས་ན་རྒྱ་ནག་གི་ཁ་ལོ་རེད། ཆུ་རགས་ད་ཅིག་ཡར་ཀླུང་གཙང་པོ་གི་ཁོ་རང་ད་གྲོག་རོང་ནང་ལ་རྒྱག་ཡས་ཀྱི་འཆར་གཞི་ཅིག་ཡོད། འདི་ཆུ་རགས་འདི་རྒྱག་པ་འདྲ་བྱས་ན་འཛམ་གླིང་ཆུ་རགས་ཆེ་ཤོས་འདི་ཆགས་ཀྱི་རེད་ལབ་ཡོད་རེད། དེ་འདྲ་ཅིག་རྒྱག་པ་འདྲ་བྱས་ན་འདི་གི་ང་ཚོ་བོད་པ་གཅིག་པུ་བྱས་གནོད་སྐྱོན་མ་ཡིན་པ་འདི་གི་གཤམ་འོག་གི་གནས་སྡོད་པའི་རྒྱ་གར་དང་བང་ལ་དེཤ་འདི་ཚོ་གི་མི་མང་ཚོ་ལ་ཤུགས་ཆེན་པོ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་རེད། དེ་ཡིན་དུས་སྐབས་སུ་ལ་ད་ད་ལྟ་ང་ཚོ་བོད་ཀྱི་ད་ས་ཁུལ་ནང་བྱུང་གི་ཡོད་རེད་དེ། མ་འོངས་པ་ད་བོད་ནང་རྒྱུག་པའི་ཆུ་འདི་ག་བྱུང་གི་ཡོད་རེད་དེ། ཡིན་ན་ཡང་ད་ལྟ་ད་མ་འོངས་པ་འདི་གི་དཀའ་ངལ་ཅིག་ཡོད་རེད། ད་ད་ལྟ་International Rivers འདི་འདྲའི་སྒང་ལ་རྒྱལ་སྤྱི་གི་ཆུ་འདི་ཚོ་སྒང་ལ་རྒྱག་པ་འདྲ་བྱས་ན་འདི་གི་དཀའ་ངལ་དེ་ཨ་ནི་ཨེ་ཤི་ཡའི་ཁྱོན་ཡོངས་ལ་དཀའ་ངལ་ཅིག་འཕྲད་ཀྱི་རེད་ཞུ་ཡ་ཡིན། འདི་ཡིན་དུས་སྐབས་སུ་ལ་ད་ལྟ་རྒྱལ་སྤྱིའི་གི་ད་དམིགས་བསལ་གྱི་ད་ང་ཚོ་གཤམ་འོག་གི་ལུང་པ་ཚང་མ་མཉམ་རུབ་བྱས་བྱས་འདི་ནང་ལོགས་ལ་ནི་རྒྱ་ནག་གཞུང་ལ་ད་ག་འདྲས་ཅིག་ང་ཚོ་འདི་pressurize བྱས་འདུག་མི་འདུག་ཅིག་ལྟ་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་བར་དུ་ནི་རྒྱལ་སྤྱིའི་གི་ད་ང་ཚོ་དམིགས་བསལ་གྱི་ཨེ་ཤི་ཡའི་གི་ཁ་ལོ་ལུང་པ་མང་པོ་ཅིག་ཁོ་རང་ཚོ་ད་ལྟ་འདི་ཚོགས་པ་དེ་འདྲས་བཅུག་ནས་ཡོད་མ་རེད། ཅིག་commission འདྲ་དང་དེ་འདྲས་ཡོད་རེད་བ། ཨ་ནི་འདི་ཡིན་དུས་སྐབས་སུ་ལ་ད་ལྟ་ད་ནི་དུས་ཚོད་ཅིག་རེད་བསམ་གྱི་འདུག་ནི་རྒྱལ་སྤྱི་གི་ལུང་པ་ཚང་མ་མཉམ་རུབ་བྱས་བྱས་འདི་ཁོང་ཚོ་ཚོགས་པ་ཅིག་བཙུགས་བྱས་འདི་ལ་རྒྱ་ནག་གཞུང་ལ་ད་ག་འདྲས་ཅིག་འདི་ག་ལ་ཆུ་ག་ལ་ཆུ་རགས་ག་འདྲས་བརྒྱབ་པའི་ལས་གཞི་འདི་ནང་ག་ལ་ནི་གྲོས་བསྡུར་བྱེད་ཡས་ཀྱི་སྡིངས་ཆ་ཅིག་དགོས་ཡས་ཀྱི་ཅིག་དུས་ཚོད་ཅིག་རེད་བསམ་གྱི་འདུག་ལགས། ད་ལྟ་རྒྱ་ནག་གིས་ད་ད་ལྟ་ཁོང་ཚོ་གིས་རྒྱལ་སྤྱི་གི་ཐོག་ནས་ད་ཁོ་རང་ཚོས་ཁས་ལེན་བྱེད་པ་མང་པོ་ཤུགས་ཆེན་པོ་ཞིག་ཡོད་རེད་ཡོ། ད་ཁས་ལེན་བྱེད་པ་དེ་ང་ཚོ་ད་ང་རང་གིས་ད་ཞུ་ཡས་གཅིག་ལ་དེ་རྒྱལ་སྤྱི་གི་ནང་ལ་ཁས་ལེན་བྱེད་པ་དེ་གཅིག་རེད། ཡིན་ནའི་དངོས་ཡོད་ཀྱི་ནང་ནས་ལག་ལེན་བསྟར་མ་བསྟར་དེ་གཉིས་རེད། ཨ་ནི་དངོས་ཡོད་ཀྱི་ནང་ནས་དེ་ཁས་ལེན་འདི་གི་ལག་ལེན་འདིའི་སྐབས་ལ་ཨ་ནི་ཡང་དོ་ཕོག་སུ་ལ་འགྲོ་གི་ཡོད་མེད་འདི་ང་ཚོ་གིས་ཤེས་དགོས་ཡས་དེ་དཔེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་རྒྱལ་སྤྱི་གི་ནང་ལ་ད་ལྟ་གི་དེ་ཁོར་ཡུག་སྲུང་སྐྱོབ་དང་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་ད་ལྟ་ཆུ་རགས་རྒྱག་ཡ་དེ་ཚོ་ཁོང་ཚོ་གི་ད་ཅིག་ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི་གི་ནང་ལ་བརྩི་གི་ཡོད་རེད་ཡོ། ཡིན་ནའི་གི་བོད་ནང་ལ་ཆུ་རགས་དེ་འདྲའི་བརྒྱབ་པ་ཡིན་ན་གི་ལ་དོ་ཕོག་སུ་ལ་འགྲོ་གི་ཡོད་རེད་ན་བོད་ཀྱི་ས་ཆ་དང་བོད་ཀྱི་ཁོར་ཡུག་དང་བོད་ཀྱི་མི་མང་ལ་དོ་ཕོག་འགྲོ་གི་ཡོད་པ་དེ་རྒྱལ་སྤྱི་གི་ནང་ལ་ཤེས་ཀྱི་ཡོད་མ་རེད། འདི་ང་ཚོ་གི་གསལ་བོ་བཟོ་དགོས་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་གང་ཡིན་ཟེར་ན་རྒྱལ་སྤྱི་གི་ནང་ལ་ད་ལྟ་ཡིན་ན་ལུང་པའི་ཚང་མ་གིས་རྒྱ་ནག་ལ་བསྟོད་བསྔགས་བྱེད་བཞག་པ་དང་རྒྱ་ནག་གི་ལས་གཞི་དེ་དཔེ་ཡག་པོ་འདུག་ལབ་ནས་བཤད་ཀྱི་ཡོད་རེད་ཡོ། ཡིན་ནའི་གི་དངོས་ཡོད་གནས་ཚུལ་གྱི་བོད་ཀྱི་ནང་ལ་བོད་མི་དེ་ཚོ་གི་འཚོ་བ་དང་བོད་མི་ཚོ་གི་ཁོར་ཡུག་དང་བོད་ནང་གི་ཁོར་ཡུག་དང་ཅིག་འདི་ཚོ་གི་ཐོག་ནས་གནས་སྤོས་དང་ག་ལ་འོར་ད་དཀའ་ངལ་ག་ཚོད་ཅིག་འཕྲད་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། བྱས་ཙང་ཅིག་བོད་ནང་འདྲ་བོ་ཞིག་ཆ་བཞག་ན་ང་ཚོ་ཆུ་རགས་རྒྱག་ཡ་འདི་ཨ་ནི་ང་ཚོ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི་གི་ནང་ལ་གལ་ཆེན་པོ་ཆགས་ཀྱི་ཡོད་མ་རེད། འདི་རྒྱ་ནག་གིས་བརྩི་གི་ཡོད་རེད་དེ། ཡིན་ནའི་འདི་དངོས་ཡོད་ཀྱི་ཐོག་ནས་ཕན་ཐོགས་ཅིག་ཡོང་གི་མེད་པ་དེ་ཤུགས་ཆེན་པོ་རེད། ཡིན་ནའི་གི་རྒྱལ་སྤྱི་གི་ནང་ལ་ད་ད་ལྟ་ལོ་སོ་ལར་དང་ཝིནཌ་ལབ་ཀྱི་ཡོད་ར། ཉི་འོད་དང་ཨ་ནི་རླུང་གི་ད་གློག་འདི་འདྲའི་གི་ཐོག་ནས་ཁོང་ཚོ་གིས་ད་འདི་བྱས་པ་ཡིན་ན་ཕན་ཐོགས་ཡོད་རེད་ལབ་ཀྱི་ཡོད་རེད། ཡིན་ན་ཡང་བོད་ནང་ལ་ཡང་འདི་གི་སྒང་ནས་ལས་གཞི་འདི་དངོས་ཡོད་ལག་ལེན་བསྟར་དུས་སྐབས་ལ་མ་འདྲ་བ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་བོད་ཀྱི་རྩྭ་ཐང་གི་སྒང་ལ་ཁོང་ཚོ་གིས་ནི་ཉི་འོད་ཀྱི་གློག་འདི་བཙུགས་ཡོང་དུས་སྐབས་ལ་རྩྭ་ཐང་འདི་ཁོར་ཡུག་དཀའ་ངལ་འཕྲད་ཀྱི་ཡོད་པ་དང་། འདིའི་ནང་གི་རྩྭ་ཐང་གི་ཡོད་པའི་བོད་མི་དེ་ཚོ་ལ་ཨ་ནི་ཁོ་རང་ཚོ་གིས་ཅིག་རྐང་བཙུགས་ནས་ད་ག་ལབ་དགོས་རེད། ད་ཕུད་བཞག་པ་དང་དེ་འདྲའི་གི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཀྱི་ཡོད་དུས་སྐབས་ལ། སྲིད་བྱུས་ཀྱི་ནང་ལ་གཅིག་བཤད་སྟངས་དེ་དང་ཡང་དངོས་ཡོད་ཀྱི་ལག་ལེན་གྱི་སྒང་ལ་གཅིག་བྱེད་སྟངས་དང་དེ་ཚོ་གཉིས་མཐུན་གྱི་མེད་པ་དེ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་དུས། འདི་ང་རང་ཚོ་རྒྱལ་སྤྱི་གི་ནང་ལ་གང་མང་མང་ཅིག་བཤད་དགོས་ཡ་དང་གོ་རྟོགས་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག། དོན་ཚན་10་དེ་ང་ཚོ་ཚོགས་པ་གཅིག་གིས་བཏོན་བཞག་རྒྱུ་གལ་ཆགས་ཡོད་མ་རེད་དེ། དོན་ཚན་10་དེ་མཁས་པ་རྣམ་པ་ཚོས་ཀྱིས་རྒྱ་ནག་གཞུང་གིས་འདི་འདྲ་ཞིག་བྱེད་ཡ་འདུག། ཁྱེད་རང་ཚོ་འདི་འདྲ་ཞིག་ཤེས་མི་འདུག། མ་འོངས་པ་དོ་ཕོག་འདི་འདྲ་ཞིག་ཡོང་ས་རེད་ཟེར་ནས་ལམ་སྟོན་ཆགས་བསྡད་ཀྱི་རེད། གང་ཡིན་ཟེར་ན་ལམ་སྟོན་ཞིག་བྱུང་བ་ཡིན་ན་རྒྱ་ནག་གཞུང་དངོས་གནས་དྲང་གནས་ད་ལྟ་བོད་དེ་རྒྱ་ནག་གི་དབང་སྒྱུར་ལ་ཡིན་ཙང་ཁོང་ཚོས་ཀྱིས་བོད་མིའི་ཆེད་དུ་བསམ་བློ་ཞིག་བཏང་གི་ཡིན་ན་དོན་ཚན་10་ལ་ལྟ་ནས་ཨ་ལས་འདི་འདྲ་འདི་འདྲ་ཞིག་བྱེད་ཡ་འདུག་བསམ་བསམ་ར་འཕྲོད་ཞིག་ཡོང་གི་རེད་བསམ་གྱི་འདུག། འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། གང་ཡིན་ཟེར་ན་ད་འདི་བགྲོ་གླེང་གི་གང་ཆེ་བ་ཚང་མ་དེ་ནང་འདུས་བསྡད་ཡོད་རེད། དོན་ཚན་10་ཞིག་ཡོད་པ་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་ལྟ་ན་ཡང་ལྟ་བདེ་བོ། རྒྱལ་སྤྱིའི་མི་མང་ཚོས་ཀྱིས་ལྟ་ན་ཡང་ལྟ་བདེ་བོ། ང་རང་ཚོ་བོད་པ་ཚོ་ཡིན་ན་ཡང་ལྟ་ན་ལྟ་བདེ་བོ། ཨ་ནི་དེ་གང་མང་ལ་དོ་ཕོག་ག་ཚོད་ཡོང་མེད། ཁོར་ཡུག་ལ་དོ་ཕོག་ག་འདྲ་ཡོང་མེད། རིག་གཞུང་དང་ལོ་རྒྱུས་ལ་ག་འདྲ་དོ་ཕོག་ཡོང་མེད་དེ་ཤེས་ཀྱི་མེད་ཡིན་ན། ཡང་ན་དོ་སྣང་སྤྲད་ཀྱི་མེད་ཡིན་ན། ཡང་ན་ཁོང་ཚོར་གནད་འགག་མེད་ཡིན་ན་ཤེས་ཀྱི་ཡོད་མ་རེད། དེ་ཡིན་ཙང་ང་ཚོའི་ངོས་ནས་མཁས་པའི་བགྲོ་གླེང་ཞིག་ཚོགས་བྱས་ཁོང་ཚོ་ལ་ཁོར་ཡུག་དང་རིག་གཞུང་དང་མི་མང་འདི་འདྲའི་འདི་འདྲའི་དོ་ཕོག་ཡོང་གི་འདུག་ཨ་ཟེར་གསལ་སྟོན་བྱེད་ཐུབ་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གལ་སྲིད་རྒྱ་ནག་གཞུང་ད་ལྟའི་ཆར་བོད་དེ་དབང་སྒྱུར་བྱས་བསྡད་མི་ཙང་ཁོང་ཚོ་འགན་བཞེས་རོགས། འགན་འཁྱེར་གི་ཡས་ཡིན་ན་ཨ་ནི་མི་མང་གི་བདེ་སྡུག་བསམ་བློ་བཏང་དགོས་ཀྱི་རེད། བོད་པའི་འདས་པ་ལ་བསམ་བློ་བཏང་དགོས་ཀྱི་རེད། དེ་འདྲས་ཀྱི་ད་སློབ་གསོ་འདྲ་བོ་ཞིག་ར་སྤྲོད་འདྲ་བོ་ཞིག་བྱེད་ཐུབ་ན་བསམ་པའི་དམིགས་ཡུལ་ཅིག་ཡིན། ད་ང་རང་ཚོ་གི་ད་ལྟ་དོན་ཚན་10་འདི་ད་ཉམས་ཞིབ་པ་ཡིན་ན་རེད། དེ་འདྲས་ཀྱི་ད་དཔེར་ན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཡིན་ན་རེད། ང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ཨ་ནི་ཁོར་ཡུག་གི་ཉམས་ཞིབ་པ་ཡིན། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ད་ཁོར་ཡུག་གི་ཉམས་ཞིབ་པ་དེ་ཚོ་ད་ང་རང་ཚོ་རང་གི་ད་ཅིག་བོད་པའི་གི་གནད་དོན་དང་བོད་ཀྱི་ཁོར་ཡུག་དང་དེ་འདྲའི་ཐོག་ནས་ད་རྒྱུན་རིང་པོ་ཅིག་ལས་ཀ་དང་ད་ཉམས་ཞིབ་བྱས་པའི་དེ་འདྲའི་གི་བརྒྱུད་རིམ་ལ་ཅིག་བལྟས་ནས་ང་རང་ཚོ་མཉམ་རུབ་བྱས་པ་དང་། ཅིག་ད་འདི་ག་ལ་རྒྱུན་རིང་པོ་ཐོག་ནས་ཉམས་ཞིབ་དང་དེ་འདྲའི་གི་བྱས་པའི་མཉམ་བྱེད་དུས་ག་ལ་ད་ག་ལབ་དགོས་རེད། ད་ང་ད་ཞུ་ད་གཞོན་གཞོན་དེ་འདྲ་མིན། ད་ཡིན་ན་མང་ཆེ་གཞོན་མ་མང་ཆེ་དཔེ་གཞོན་སྐྱེས་རེད་ཡོད། གཞོན་སྐྱེས་ཀྱི་ཅིག་རྒྱལ་སྤྱི་གི་ཐོག་ནས་བཤད་ཡས་དང་དེ་ཚོ་གི་དཔེ་གལ་ཆེན་པོ་ཅིག་ཆགས་དུས་ག་ལ་འདི་ད་སོ་སོ་རང་གི་ཅིག་ཉམས་ཞིབ་དང་རྒྱུན་རིང་པོ་ནས་ཉམས་ཞིབ་དང་ཉམས་མྱོང་དང་དེ་འདྲའི་གི་ཐོག་ནས་ཅིག་ད་ང་རང་ཚོ་གི་མཉམ་སྤུངས་བྱས་བཞག་པ་དང་། ད་གལ་ཆེ་ཤོས་དེ་ག་རེ་ལབ་ན་ད་ང་ཚོ་གི་ད་ལྟ་དོན་ཚན་10་དེ་རྒྱ་ནག་གཞུང་ལ་རང་ལ་ཨ་ནི་ར་སྤྲོད་ཐུབ་པ་དང་ཁོ་རང་ཚོ་རང་གི་འདི་ག་ལ་ཅིག་དོ་སྣང་བྱེད་དགོས་ཡ་དེ་འདྲའི་གི་ད་ང་ཚོ་རེ་བ་འདི་དེ་འདྲའི་ཅིག་ཡིན། འདི་དང་མཉམ་དུ་ཨ་ནི་རྒྱལ་སྤྱིའི་གི་ཐོག་ནས་འདི་ག་ལ་ཨ་ནི་དོ་སྣང་བྱེད་དགོས་ཡ་གི་དེ་འདྲའི་གི་ད་རེ་བ་ཅིག་ད་འདི་ང་རང་ཚོ་ངོས་ནས་ཆ་བཞག་པ་ན་ད་འདི་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ལབ་ནས་ཞུ་ཡ་ཡིན། ད་ང་ཚོ་དེ་དོན་ཚན་10་དེ་ད་ལྟའི་ཆར་ད་ལྟ་བཏོན་བྱས་ཨ་ནི་རྣམ་པ་ཚོ་ལ་མར་གསལ་བསྒྲགས་ཅིག་བྱས། ད་ག་ནང་བཞིན་དྲ་ཐོག་བཞག་ཡ། ཨ་ནི་རིམ་པས་ད་རྒྱལ་སྤྱི་ཐོག་ག་ཚད་ཁྱབ་ཐུབ་ཐུབ་ཀྱི་ཐབས་ཤེས་ཏན་ཏན་བྱེད་ཀྱི་ཡིན།